རྗེ་ཚེ་འཛིན་མ། ཨ་ལས་ལོ། རྗེ་ཚེ་འཛིན་མ་113་གོང་ས་མཆོག་ལ་ཕུལ། ཨ་ལས་113་ཡོད་ར། ཨ་ལས། ད་སྐུ་ཚེ་འཕེལ་ལ་ར། ཨ་ལས་ལོ། ཨ་ནི་ད་ལྟ་རྒན་ལགས་སེར་སྨད་ནས་ར། སེར་སྨད་ནས་ར། ཨོ་སེར་སྨད། སེར་སྨད་སང་ཉིན་ད་ཉི་མ་གསུམ་རིང་ག་སྨན་བླ་མདོ་ཆོག་ཨོ། སང་ཉིན་ཞོགས་པ་སྐྱབས་མགོན་རིན་པོ་ཆེ་དེ་ཅིག་དབུ་བཞུགས་གནང་། དབུ་བཞུགས་གནང་གི་ར། ཚོགས་བཞུགས་གི་ར། གནངས་ཉིན་དང་གཞེས་ཉིན་ང་ཚོ། ཉི་མ་གསུམ་རིང་ག་ལགས་སོ་ཉི་མ་གསུམ། ལགས་སོ། ཨ་ལས་ལགས་སོ། ཨ་ནི་ཐེངས་མ་དང་པོ་ར། ད་འདི་དང་པོ། ཐེངས་མ་དང་པོ་ར། ཨ་ནི་དཔེ་ཡག་པོ་བྱུང་ཤག་ཨོ། རེད་རེད་རེད། ང་ཚོའི་ཚོར་བ་མ་འདྲ་འགྲོ་ཞིག་འདུག་ལགས། དགེ་བཤེས་ལགས་ག་ཚོད་ཕེབས་ཡོད་ན། དགེ་བཤེས་ལགས། དགེ་བཤེས་113་ཙམ་ཡོད། 113། ཨ་ལས་ཨ་ནི། ལས་ཀ་བྱེད་མཁན་དང་བསྡོམས་ན་དེ་ལྷག་ཙམ་ཡོད་རེད། ཨ་ལས་ཡིན་ནའི་113་རྟེན་འབྲེལ་ཡག་པོ་འདུག་ལགས་སོ། ལགས་སོ། ད་ཡིན་ནའི་གོང་ས་མཆོག་འདི་ལས་གོང་ལ་མང་ཞུ་གི་གསུངས་སྲིད་པ་ད། ལགས། ཉུང་མཐའ་ལ་འདི་བྱེད་ར་འདི་ལས་མང་ང་ཞུ་ཡ་ལ། ལགས་སོ་ཐུགས་རྗེ་གནང་རྒན་ལགས། ཨ་ལས་113། ལགས། རྗེ་ཙོང་ཁ་པ་གི་རྗེ་ཚེ་འཛིན་མ་གསུངས། ལགས། རྗེ་རིན་པོ་ཆེ་གི་རྗེ་ཚེ་འཛིན་མ་ལ་ནི། ག་རེ་ཚེ་འཕེལ་གྱི་འདི་རེད་གསུངས་ལགས། ཨོ་ད་སང་ཉིན་འདི། རྒན་ལགས་རྣམ་པ་གྲ་སྒྲིག་བྱེད་བཞིན་ཤག་ད་སང་ཉིན་གྲ་སྒྲིག་སངས་རྒྱས་སྨན་བླ་གི་ཐང་ག་བཤམས་ཤག་ད་སང་ཉིན་ནས་ཉི་མ་གསུམ་རིང་ག་སེར་སྨད་ཀྱི་ཨ་ནི་སྨན་བླ་མདོ་ཆོག་ད་ཡོད་ན་མེད་ན་ང་ཚོས་གོ་སྒྲིག་ཞུས་འདུག་ཨ་འདི་སི་པེ་ཤལ་གེ་སི་ཊི་སི་པོན་སར་དེ་ས་ཞིག་ད་སྦྱིན་བདག་ད་ཨ་མི་དེ་ས་དེ་འཇུས་ཚར་ཤག་ཆོ་དེ་ནས་ཆིབས་བསྒྱུར་གནང་དགོས་ར་འདི་བ། དེ་ཕེབས་ལམ་ལ་མཇལ་ཁ་ཡག་པོ་དཔེ་རག་རེད། དེ་དེ་ས་ཇུ། ད་སང་ཉིན་དེ་གུར་དང་ཚང་མ་གྲ་སྒྲིག་བྱེད་ཤག་ད་ཆར་པ་བརྒྱབ་སོང་ན་ཡང་སེམས་ཁྲལ་མི་འདུག་ཨ་ནི་གདམ་ས་བཞུགས་མཁན་ན་དམིགས་བསལ། ཨ་ནི་ཉི་མ་གསུམ་རིང་ག་དེ་ལ་སྨན་བླ་སྒྲུབ་མཆོད་ཟ་ག་ཕེབས་ཐུབ་ན་ཨ་ནི་སོ་སོའི་བསོད་ནམས་བསགས་ཀྱི་རེད། ཨ་ནི་ཚང་མ་ཕེབས་ཤོག